ཚང་མ་ལ་ཇུ་ལེ། དེ་ནས་དེ་རིང་ཅི་ཡིག་ཞུ་ཟེར་ན། ད་ང་དང་རང་ནམ་ཞག་རྒྱུན་དུ་ད་ཆོས་འཇིག་རྟེན་ལམ་རུག་ཧྲོ་རེ་ན་དེ་ནས་མེད་དུ་མི་རུང་བའི་ཅ་ལག་ཅིག་ཨ་ལེ། ནམ་ཞག་རྒྱུན་དུ་ང་དང་ཚང་མ་བེད་སྤྱོད་ཡོད་མཁན་ཅ་ལག་ཅི་ཞིག་ཡིན་ན་ཟེར་ན། ཁ་བཏགས་ཨ་ལེ་ལེ། ཁ་བཏགས་སྐོར་ཅིག་ངས་ང་རང་ཅི་ཤེས་གང་ཤེས་ཅིག་ཞུ་ཡིན་ཟེར་མ་རག་དེ་ནས་སྤྱིར་བཏང་ཁ་བཏགས་འདི་ལ་དབྱེ་བ་མང་པོ་ཞིག་འདུག་ད་དེ་ཚང་མ་ངས་རྒྱ་ཅིག་ཞིབ་གསལ་ཅིག་མི་ཤེས། དེ་ནས་ཅིག་ཁ་བཏགས་འདི་ལ་རང་གི་རྩ་བའི་བླ་མ་དགེ་བའི་བཤེས་གཉེན་ཀུན་ན་ག་ཟུག་ཕུལ་ལ། དེ་ནས་དེ་ན་ཙོགས་ལ་རང་དང་འདྲ་མཉམ་ལོ་མཉམ་ཀུན་ལ་དེ་ནས་ག་ཟུག་ཕུལ་དགོས་ཤིན། ཟེར་ར་ཙོགས། དེ་ནས་རང་སང་དེ་ནས་གཞོན་པ་ཆུང་ང་ཀུན་ན་ག་ཟུག་ཕུལ་དགོས་ས་ནོག་ཟེར་ར་ཙོགས་ཨ་ལེ་ལེ། དེ་ནས་ཁ་བཏགས་མདོག་པོ། དེ་ནས་ཁ་དོག་པོ་ག་ཟུག་ཅིག་ང་དང་བེད་སྤྱོད་ལྟར་ན་རྒྱལ་ལ་ཡོད་ཀྱག་ཟེར་ར་ཙོགས། ད་ང་རང་གང་ཤེས་ཅི་ཤེས་ཅིག་ཞུས་ནས་ཨ་ལེ་ལེ། དེ་ནས་དེ་ན་ཙོགས་ལ་སྐྱིད་ཟ་ནས་ག་ཟུག་ཕུལ་ལ་ནོག་སྡུག་ཟ་ནས་ག་ཟུག་ཕུལ་ལ་ནོག་བླ་མ་ཀུན་ན་ག་ཟུག་ཕུལ་ལ་ནོག་མི་ཆེན་ཀུན་ན་ག་ཟུག་ཕུལ་ལ་ནོག་ཟེར་ར་ཙོགས་ཤིག་སྤྱིར་བཏང་ཁ་བཏགས་འདི་ལ། ཁ་བཏགས་པོ་ག་ཟུག་བྱུང་ཁག་ཟེར་ན། ད་དེ་ཁ་ཤས་ཟེར་འདུག་ད་སྔ་མ་ད་བོན་ནས་ད་ཧྲོ་ཅིག་བཟོ་ཟེར་ན་ཟེར་འདུག་ད་བོན་ཡིན་ན་མིན་ན། སྤྱིར་བཏང་ང་དང་རང་ཅིག་ཧི་མ་ལ་ཡའི་རི་རྒྱུད་འདི་འདྲ་བོད་འདི་འདྲ་ཚང་མའི་ནང་ཧྲོ་ཅིག་ད་འདུག་པ་ལེ་ལེ། སྔན་མ་ནས་འདུག་པ་ལེ། སྤྱིར་བཏང་རྒྱ་གར་འཕགས་པའི་ཡུལ་ཙོགས་ཡིན་ན་མེ་ཏོག་པོ་འདུག་ལེ། སྔན་མ་མེ་ཏོག་གི་ཕྲེང་བ་པོ་འདུག་པ། དེ་ནས་དང་དེ་རིང་མེ་ཏོག་གི་ཕྲེང་བ་པོ་ལ་ནོག་དེ་ནས་མེ་ཏོག་ཕྲེང་བ་པོ་མ་བཏུ་ན་མེ་ཏོག་གི་ཆུན་པོ་ཨ་ལེ་ལེ། མེ་ཏོག་གི་ཆུན་པོ་དང་དེ་རིང་དོ་རུང་དང་ཅིག་གི་ཕེབས་བསུ་ཀུན་ན་སྐྱོད་ཙ་ནི་ཡ། བླ་མ་ཕེབས་བསུ་བཅར་ར་ཡོད་འགྲོ་ཡ། མི་ཆེན་ཀུན་སྐྱོད་ཙ་ནི་ཡང་དང་དེ་རིང་ཡང་མེ་ཏོག་ཕུལ་ཅེས་སི་ལུགས་སྲོལ་འདུག་པ་ལེ་ལེ། ཁ་ཤས་མེ་ཏོག་ཕྲེང་བ་པོ་ལ་ནོག་ཁ་ཤས་མེ་ཏོག་ཆུན་པོ་པོ་ལ་ནོག་ཡིན་ན་ང་རེ་བསམ་པས་ན་ད་རྒྱ་གར་ལ་ནམ་ཞག་རྒྱུན་དུ་ད་མེ་ཏོག་ཡོང་ཡོད་འདུག་ལེ། ཡིན་ན་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་མེ་ཏོག་དེ་ཙམ་ཅིག་ད་ཁོ་དབྱར་ཞིག་མ་ནི་ནམ་ཞག་རྒྱུན་དུ་མེད་པ་སོང་ཙང་། དེ་ནས་ཁ་བཏགས་པོ་ཅིག་ང་དང་སྲབ་འཇམ་ཡངས་པ་ལྷ་ཡི་གོས་ཟེར་ར་ཙོགས་ཨ་ལེ། ལྷ་རེག་ཟེར་ཅིག་ལྷ་ལ་ཕུལ་རྒྱུ་ཅན་སོང་མ་སོང་། དེ་ནས་ལྷ་རེག་ཟེར་ར་ཙོགས་ཨ་ལེ། སྙན་དར་ཟེར་ར་ནོག་ལྷ་རེག་ཟེར་ར་ནོག་དེ་ནས་ཁ་བཏགས་ཟེར་ར་ནོག་མང་པོ་ཞིག་འདུག་ཨ་ལེ། ད་གང་ལྟར་མདོར་བསྡུས་པ་ཡིན་ན། སྤྱིར་བཏང་ཁ་བཏགས་ལ་རྣམ་གྲངས་གཅིག་ནང་མཛོད་ཟེར་ར་ཙོགས། དེ་ནས་ཨ་ཤེ་ཟེར་ར་ཙོགས། དེ་ནས་ཕྱི་ལོ་ག་རེ་གཅིག་གི་གཟུགས་ཤེས་ཟེར་ར་ཙོགས། དེ་ནས་བསོད་ནམས་ཁ་བཏགས་ཟེར་ར་ཙོགས། དེ་ནས་མཛོད་རྟགས་ཟེར་ར་ཙོགས། མིང་བརྡ་མང་པོ་མང་པོ་འདུག་པ། ཡིན་ན་ད་སྤྱིར་བཏང་ནང་མཛོད་ཟེར་མཁན་པོ་གཅིག་གི་རིང་མོ་ཡིན་པ་ལ། དེ་ནས་དེ་ཀ་རི་མོ་བཀྲ་ཤིས་རྟགས་བརྒྱད་ཡོད་པ། དེ་ནས་ཟུར་གཉིས་ལ་དེ་ནས་སིལ་སིལ་ཡིན་པ་མིན་ན་ཁ་ཚར་ཕུ་ཚར་ཟེར་ར་ཙོགས། དེ་ཟུག་ཡོད་མཁན་པོ་ལ་ནང་མཛོད་དེ་ཟེར་བ་འདུག་དོ་ལེ། ནང་མཛོད་ལྷ་རིགས་དང་བཅས་པ་ཟེར་ཅིག་དང་མོ་ཧྲུལ་འདུག་དེ་སོང་པ་སང་ཁ་བཏགས་པོ་ཕྱོགས་གཅིག་ནི་ང་དང་ཚང་མས་དེ་ནམ་ཞག་རྒྱུན་དུ་བེད་སྤྱོད་ཡོད་མཁན་ཅིག་ཅ་ལག་ཅིག་ནོག་དེ་སོང་པ་སང་ཕུལ་ས་ནི་དེ་ནི་ང་དང་ཕུལ་སྟངས་པོ་ཤེས་དགོས་ཤེས་པོ་ཁག་ཅན་ཡིན་འདུག་དོ་ལེ། གཅིག་བླ་མ་དགེ་བའི་བཤེས་གཉེན་ཀུན་ལ་ཕུལ་ས་ནི་དེ་ནི་ང་དང་རང་དེ་ནི་ཕྱག་ཕུལ་ཚར་ཏེ་ནི། དེ་ནས་ཁ་བཏགས་པོ། དེ་ནས་ཨེ་ཟོ་ལིབ་ལིབ་པ་འདི་མོ་བཅོས་ཏེ། དེ་ནས་བཞུགས་ཁྲི་ག་ཨེ་ཟོ་ཕུལ་ནང་འདྲ། དེ་ནས་ཡང་དང་དེ་རིང་ཡང་ཤོག་ལྕགས་ཕུལ་ལ་ནོག་ཨ་ལེ། ང་དང་ལི་ཕ་བ་ཙོགས། དེ་ནས་ཆ་རང་གི་ད་མཎྜལ་རྟེན་དུ་བཟོས་ན་མི་འདུག་ད་སྐྱབས་རྟེན་ཅི་ཕུལ་ན་ཡང་དེ་ནས་ཨ་ཁ་འདི་མོ་ཅིག་ཨེ་ཟོ་ཕུལ། དེ་ནས་ཨེ་ཟོ་བཞུགས་ཁྲི་ག་རིང་པོ་ཕུལ་ནང་འདྲ། ཡང་ན་ཕྱག་ཕུལ་ནང་འདྲ། དེ་ནས་བླ་མ་དང་རང་ལས་དེ་ནས་ཡོན་ཏན་གྱི་ཆེ་བ་ཡིན་འགྲོ། བསླབ་པ་རྒན་པ་དེ་ཀུན་ནི་དེ་ནས་ཅི་ཡིན་ད། མགུ་ལ་ཁ་ཨེ་ཟོ། ཞེ་ས་མོ་ཤེས་ན་མཇིང་པ་དཀར་བཏང་དོ་ལེ། དེ་མ་འགྲིག་ཡིན་ནོག་དེ་ནས་ཕུལ་སྟངས་མ་ཤེས་ནོག་ལེ། རང་ཡི་རྒན་པ་ཀུན་ལ་དེ་ནས་ཟོ། མདུན་ཅོག་ཕུལ་དགོས་ཤིག་འདུག་ཕྱག་ག་ཕུལ་དགོས་ཤིག་འདུག་དེ་ཚོ་ཕུལ་དགོས་ས་ནོག་རང་དང་འདྲ་མཉམ་ཡོད་ན་དེ་ནས་བརྗེ་ལེན་ཡ་ལེ། ཨ་ངོ་ཕྱག་ཕུལ་བ། ཨ་ངོ་ནི་ཨི་ངོ་ཕྱག་ས་ལ་ནོག་ད་བླ་མ་དགེ་བའི་བཤེས་གཉེན་ཀུན་ཁོང་རང་ད་ཅིག་ཆོས་གྲོགས་ཡིན་འགྲོ། ཁོང་རང་ཀུན་ད་ཐུགས་འདྲིས་ཆེན་པོ་ཡོད་མཁན་ཀུན་སྡེབ་དེ་ས་ལ་ཨ་ངོ་ཅིག་ཕུལ་བ། ཨ་ངོ་ནི་ཨི་ངོ་ཅིག་ས་ལ་ནོག་དེ་བརྗེ་ལེན་མཛད་ད་ནོག་ཨ་ལེ་ལེ། དེ་ན་ཙོགས་ལ་དེ་ནས་ང་དང་མི་ཆེན་ཀུན་ན་ཕུལ་ཙ་ནི། དཔོན་པོ་ཀུན་ན་ད་ཕུལ་ཙ་ནི་ཨི་ཟོ་ཕུལ་ཡ་འདུག་མི་ནོག་ལེ། དེ་ཅོག་ཙེ་ག་ཨི་ཟོ་ནར་ནར་ཨ་ངོ་ཨི་ཟུག་ཅིག་ཏུ་ཕུལ་དགོས་ས་འདུག་དོ་ལེ། དེ་ཟོ་ཕུལ་བ་དེ་ནི་ཅི་ཡ། ཁོ་ཤོག་ལྕགས་ཕུལ་རྒྱུ་ཡོད་འགྲོ་ཡ། ཤིང་ཏོག་ཁ་ཟས་ཕུལ་རྒྱུ་ཡོད་འགྲོ་ཅི་ཞིག་ཡོད་ན་ད་དེ་ དར་ར་མཉམ་དུ་ཅི་ཕུལ་རྒྱུ་ཡོད་ན་ཕུལ་བ། དེ་ནས་སྐྱིད་སྡུག་ཞུ་བའི་སྡིག་ཏོ་ལེ། དེ་ནས་ཡང་མཇལ་དར་ཟེར་ར་ནོག་ལ། དེ་ནས་དགེ་འདུན་པ་ཀུན་མཇལ་ན་ཡང་མཇལ་དར། མཇལ་དར་བྱུང་ན་ཨེ་ཟོ་ཕུལ་དགོས་ཤིག་དེ་ནས་སྙན་དར་ཟེར་ར་ནོག་སྙན་དར་ཟེར་མཁན་པོ་ང་དང་ཨ་ངོ་ཅག་ཕུལ་ཚར་བ་རང་ཚར་བ་སང་དེ་ནས་སྙན་ལ་ང་དང་སྐྱིད་སྡུག་ཅི་ཞུ་དགོས་ཤེས་ཡོད་ན་ཞུ་བ་ནོག་པ། དེ་ལ་སྙན་དར་ཟེར་ར་ནོག་ལེ། དེ་ནས་ཅིག་ཁྲིམས་བཅོལ་དང་གསོལ་ཀ་ཟེར་ར་ཙོགས་དེ་ཀུན་ཕུལ་ཚར་ན་དེ་ཀུན་སྙན་དར་ཟེར་ར་ནོག་ལེ། སྙན་དར་ཕུལ་དགོས་ས་ནོག་གང་ལྟར་མདོར་བསྡུས་པས་ན། ཁ་བཏགས་ཀུན་རང་ཡིན་སང་ཆེ་འཇིང་པ་དཀར་ཆོག་མ་ནོག་དེ་མ་ཤེས་ས་ནོག་ཨ་ལེ་ལེ། རང་གི་རྒན་པ་ཀུན་ཡང་ན་གསོལ་ལྕོག་གར་ཕུལ་དགོས་ས་ནོག་ཡང་ན་ཕྱག་ཕུལ་དགོས་ས་ནོག་རང་ཡིན་སང་ཆུང་བ་ལོ་ཆུང་བ་གཞོན་པ་ཡིན་ན་དེ་ཀུན་ལ་དེ་ནི་འཇིང་པ་དཀར་དགོས་ས་ནོག་ཨ་ལེ། དེ་ནས་ཀྱང་ང་དང་ཁ་བཏགས་པོ་མདོག་པོ་བྱུང་ན་དཀར་པོ་བོ། ཨ་ལེ། བླ་མ་དགེ་བའི་བཤེས་གཉེན་ལའང་དཀར་པོ་ཕུལ་ན་རྒྱག་ཤོག་ཡོད་ག་ཅིག་ཅི་ཟེར་ན། ཁོ་མཚོན་བྱེད་ཙོགས་ཨི་ཟུག་ཅིག་མོལ་དོ་ལེ། བླ་མ་དགེ་བའི་བཤེས་གཉེན་ཉེ་རང་དེ་ནི་ངའི། ཉེ་རང་མདུན་ལ་ངས་དར་ཕུལ་བ་དེ། དེ་ནི་ངེད་ཀྱི་དེ་ནི་སེམས་ལྷང་མོ། སེམས་གཙང་མ། དད་པ་མོས་གུས་དེ་ལ་ཅིག་ཧྲེ་ལེ་སེ་ལེ་མེད་པ། ལྷང་མོ་དང་མཉམ་པོ་པར་ཨ་ལེ་ལེ། ཁ་བཏགས་ཙོགས་སུ་དཀར་པོ། ངས་ཁ་ཞེ་གཉིས་མེད་ཀྱི་ངང་ནས་པད་ཁོང་། དེ་ནས་ཕྱི་ནས་ཀྱང་ལུས་ཀྱི་གུས་བཀུར་བཅོ་བ་ཙོགས་སེམས་མ་ལྷང་མོ་ཐོག་ནས་ཉེ་རང་ངས་སྙན་དར་འདི་ཕུལ་འདི་ཡིན་ཟེར་ར་ཙོགས་ཨ་ལེ་ལེ། དེ་སོང་བ་སང་དཀར་པོ་ཕུལ་དགོས་ཤེས། དེ་ནས་ཀྱང་རིང་མོ། ཙམ་ཐུབ་རིང་མོ་ཕུལ་དགོས་སོང་ནོག་ཅི་ཟེར་ན་བླ་མ་དགེ་བའི་བཤེས་གཉེན་ཡིན་འགྲོ་ང་དང་གཉིས་ཀྱི་ད་ཆོས་ཀྱི་འབྲེལ་བ་བླ་སློབ་ཀྱི་འབྲེལ་བ། དེ་ནས་དགེ་བའི་བཤེས་གཉེན་དང་སློབ་ཕྲུག་གི་འབྲེལ་བ་ང་དང་འབྲེལ་བཟང་པོ་བོ་དེ་ནི་ནམ་ད་ང་དང་ད་ཅི་བཞིན་ད་ནམ་བླ་མེད་བྱང་ཆུབ་མ་ཐོབ་ཀྱི་བར་དུ་པ་མུ་མཐུད་དེ་དེ་ནི་ང་དང་གཉིས་ཀྱི་འབྲེལ་བཟང་པོ་བོ་དེ་ནི་ཡུན་རིང་ནས་ཡུན་རིང་དུ་ང་དང་འབྲེལ་བཟང་པོ་ལུས་ཤིག་ཟེར་ར་ཙོགས་དེ་མཚོན་བྱེད་ལ་དེ་ནི་རིང་མོ་ཕུལ་དགོས་ཤེས། དེ་ནི་སེམས་དང་བ་སེམས་གཙང་མ། དེ་ནི་སེམས་དགའ་བའི་ཐོག་ནས་སེམས་ལྷང་མོའི་ཐོག་ནས་ཕུལ་བྱེད་ལ་དཀར་པོ་ཕུལ་དགོས་ཤེས་མ་ཁག་ཅན་ཡིན་ནང་བསམ་མ་རང་ངས་བསམ་པས་ན་དཀར་པོ་ཕུལ་དགོས་ས་ཅི་འདུག་ཅི་ཟེར་སྔན་མ་ཁ་བཏགས་དཀར་པོ་མེད་ནས་དང་འདིར་ཚོ་སེར་པོ་དམར་པོ་དེ་ཡོང་ཡ་ཏིག་མིན་ནོ་ལེ། དེ་ཀུན་སྟེང་ནས་སོག་པོའི་ཡུལ་ནས་ད་སོག་པོའི་སྲོལ་ཅིག་ཙོགས་སེ་ནང་ཟེར་དོ་ཅི་དང་ཁོང་ཞི་རྒྱས་དབང་དྲག་གི་དེ་ནས་ཁ་དོག་ཅིག་ཡིན་ད་ཡིན་ནོག་པ། ཡིན་ན་ཡང་ད་གཙོ་བོ་དཀར་པོ་བོ་ཕུལ་འདུག་ན་རྒྱལ་ལ་ཡོད་ཏིག་འདུག་བསམ་མ་རང་། དེ་ཟུག་འདུག་དེ་ནས་དེ་ན་ཙོགས་ལ། ཅིག་ཕི་ལོག་ནས་ད་ང་ད་ཡུལ་ལ་ཅིག་གཟིགས་སྐོར་རེ་བསྐྱོད་མཁན་ནི་མི་ཆེན་ཡིན་འགྲོ་དཔོན་པོ་ཡིན་འགྲོ་དེ་ཀུན་ནས་སྣེ་ལེན་བཅོ་བསྐྱོད་ས་ནས་དེ་ནས་དཀར་པོ་ཕུལ་དགོས་ཤེས་ཨ་ལེ། ཉེ་རང་ཨི་ཀ་ང་ཞི་ཡུལ་ལ་བསྐྱོད་ཅེས་ལ་མ་ནི་སེམས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ངས་སེམས་ལྷང་མོ་ཐོག་ནས་ཉེ་རང་ངས་ཕེབས་བསུ་ཞུས་ཏེ་ཡིན་ཟེར་ར་ཙོགས་དཀར་པོ་ཕུལ་དགོས་ཤེས། དེ་ནས་ཅིག་ཡུལ་དོན་ཡིན་འགྲོ། ཅིག་ཡང་ཁོ་རང་སློབ་སྦྱོང་མཐར་སྐྱེལ་སོང་སྟེ་དེ་ཡང་ང་དང་ཡང་ཅིག་རྗེས་སུ་ཡི་རང་ཞུ་ན་མི་འདུག་ཁོ་ལ་གཟེངས་བསྟོད་དང་བསྔགས་བརྗོད་དེ་ཚུལ་ལ་ཡང་བཀྲ་ཤིས་བདེ་ལེགས་ཡང་ཁ་བཏགས་སལ་དོ་ལེ་འཇིང་པ། སལ་ཟ་ནས་དེ་ཡང་དཀར་པོ་བཏང་ན་བདེ་མོ་འདུག་ལེ། ཁྱོད་རང་ཡི་ལས་བཟང་པོ་བཅོས་ལས་མ་རྒྱལ་ལ་བཅོས། ཉེ་རང་སློབ་སྦྱོང་མཐར་སྐྱེལ་སོང་པ་དེ་ང་ཅག་ཚང་མ་སེམས་ཐག་པ་ནས་སེམས་སྙིང་ཐག་པ་ནས་ཡང་མ་ཐད་པོ་སོང་དགའ་མོ་སོང་། དེ་མཚོན་བྱེད་ལ་ང་ཅག་སྙིང་ཐག་པ་སེམས་ལྷང་མོ་ཐོག་ནས་ཉེ་རང་བཀྲ་ཤིས་བདེ་ལེགས་ཞུ་ཟེར་ར་ཙོགས་དཀར་པོ་ཕུལ་དགོས་ཤེས་བོ་ཁག་ཅན་ཡིན་ནག་ས་མ་ར་ཨ་ལེ་ལེ། དེ་ན་ཙོགས་ལ་ད་ང་ད་ཅིག་སྡུག་ཅིག་བྱུང་ས་ནས་སྡུག་པོ་བྱུང་ས་ནས་ང་ད་ཁ་བཏགས་ཚང་མ་ཨི་ཟོ་ནར་ནར་ལ་མ་ཕུལ་པ་ཨ་ལེ་ལེ། སྡུག་བྱུང་ས་ནས་ཅིག་ང་ད་བསྔོ་རྟེན་ཞུ་བ་འགྲོ་སྨོན་ལམ་ཞུ་བ་འགྲོ། དེ་ཀུན་ཞུ་ས་ནས་དེ་ནས་ཁ་བཏགས་ལིབ་ལིབ་བ་མ་བརྐྱངས། དེ་ནས་ཅིག་ང་ད་མཚན་ཐོས་ཀུན་ནས་ཐོན་ད་ཅིག་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ། ཚེ་ལས་འདས་པ་དེ་ནི་མིང་བྲིས། དེ་ནི་དེའི་ཆེད་དུ་བསྔོ་སྨོན་ཞུ་རྟེན་སྒོར་དང་། དེ་ནི་དར་དང་བཅས་པ་ཕུལ་ཟེར་ཏེ་དེ་ནི་ཨི་ཟོ་ཧྲིལ་ཏེ་དེ་ནི་ཐུགས་སྨོན་སྐྱབས་འཇུག་བསྔོ་བ་སྨོན་ལམ་མཛད་རོགས་ཅིག་ཟེར་གྱི་ད་ཨི་ཟོ་ཕུལ་དགོས་ཟེར་གྱི་འདུག་ལེ། ཁོ་རྐྱང་མ་རྐྱང་། བླ་མའི་མདུན་ལ་ད་བསྔོ་བ་སྨོན་ལམ་མཛད་རོགས་ཅིག་མི་ཨི་ཟུག་ཅིག་གྲོངས་སོང་ཟེར་ཅིག་ཨ་ལེ་ལེ། དེ་ན་ཙོགས་ལ་དེ་ནི་ད་ཁོང་གི་གཉེན་དྲུང་པོ་ཡིན་འགྲོ་མཛའ་བོ་ངོ་ཤེས་ཀུན་ནས་ང་ད་སེམས་གསོ་ཟེར་བའི་ཐུ་བ་ཆགས་ནོག་པ། ཐུ་བ་ཆགས་ས་ནས་ཡིན་ན་ཁ་བཏགས་ལིབ་ལིབ་བ་མ་རྐྱང་། ཁོ་མི་གྲོངས་ས་ནས་ང་ད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞིག་བྱུང་འདུག་མ་ནོག་པ་རེད། མི་ཞིག་གྲོངས་ཏེ་སྡུག་མཐོང་སྟེ་ན་དེ་སོང་པ་སང་། དེ་ནས་ཁ་བཏགས་ཀུན་ཨི་ཟོ་ལིབ་ལིབ་བ་མ་རྐྱང་ཨི་ཟོ་ཅབ་བཏབ་སྟེ། ཁོ་བཏབ་སྟེ་ཁོ་མི་ཞིག་ལྟ་ན་ཡང་ཡ་ལེ་ཡིག་ཁང་པའི་ནང་སྡུག་ཅིག་བྱུང་གི་འདུག་ག་ལེ་བསམ་ན་ཧ་གོ་ནོག་པ་ལེ། བཏབ་སྟེ་དེ་ནས་ཨི་ཟོ། དེ་ནས་ཉེ་རང་ད་ཐུགས་གསོ་མ་མཛད་དེ་ཅི་ལོ་སེམས་འཚེར་མ་མཛད་དེ། དེ་ནས་ཟེར་དེ་ནས་སེམས་གསོ་ཟེར་བའི་ང་དེ་ཡ་ཤོག་ཆག་ཕུལ་ལ་འགྲོ་ཡ། དང་དེ་ནས་འདོན་ཁྱེར་ཕུལ་ལ་ནོག་ཡ། ཤིང་ཏོག་ཁུ་བ་ཕུལ་ལ་ནོག་དེ་ཀུན་ཕུལ་ཏེ་དེ་ནས་ཐུགས་འཚེར་མ་མཛད་ཟེར་གྱི་དེ་ནས་སྐྱོ་མོ་སོང་ཐུགས་འཚེར་མ་མཛད་ཟེར་གྱི་དེ་ཟོ་ཅབ། ཨེ་ཟོ་ཧྲིལ་ཏེ་བོར་དགོས་ས་ཅིག་འདུག་ལ་ང་དང་དང་དེ་ནས་རྐྱང་བཏང་དོ་ལེ། ཅིག་ང་དང་བཀྲ་ཤིས་བདེ་ལེགས་ཅིག་ཆ་གང་ཙོགས་ལ། དེ་མ་འདྲེས་ཡིན་འདུག་དེ་སོང་པ་སང་ཨེ་ཟོ་ཧྲིལ་ཏེ་ཅག་བོར་དགོས་ཤེས་བོ། དེ་བོ་འཕྲད་ཀྱིན་འདུག་ཏུ་འོ་འདུག་ཅིག་མོལ་འདུག་པ། དེ་ན་ཙོགས་ལ་བསྔོ་རྟེན་ཕུལ་ན་ཡིན་ན་ཡང་ཅིག་སྒྱིར་མོ་100་ཕུལ་ན་100། 1000་ཕུལ་ན་1000། གང་ཕུལ་མ་དེ་དེ་ན་ཕུལ་དགོས་ཤེས་མ་གཏོགས་དེ་ནི་110་ཟེར་ར་ཏོ། 1100་ཟེར་ར་ཙོགས་དེ་ཁ་སྣོན་ཅིག་ཅི་ཡང་ཐེབས་པ་ཞིག་ཕུལ་འདུག་ལེ། དེ་བས་དེ་བཀྲ་ཤིས་པ་དང་། དེ་ནས་ཕུན་སུམ་ཚོགས་པ་རྟེན་འབྲེལ་དགོས་ན་དེ་ནས་ཡང་ཁ་སྐོང་བ་1100་ཟེར་ར་ཙོགས། 110་ཟེར་ར་ཙོགས། 555་ཟེར་ར་ཙོགས། དེ་ང་ཏང་བཀྲ་ཤིས་བདེ་ལེགས་ཅིག་དང་། རྟེན་འབྲེལ་དགོས་ན་འོ་དུ་ཁ་སྐོང་ཕུལ་ན་འདི་མོ་དང་། འདུག་ཤར་ཟ་ནི་ང་ཏང་བསྔོ་རྟེན་དངོས་ཕུལ་ཟ་ནི་1000་ཕུལ་ན་1000། 100་ཕུལ་ན་100། 1000་ཕུལ་ན་1000། ད་རང་གི་ནུས་ཚོད་དང་དཔག་ཚོད་དེ་ཅི་ཞིག་ཕུལ་བ་དེ་ཁ་སྐོང་མེད་པ་ཧ་ལེ། དེ་ནི་ཚེ་འདས་ཀྱི་མིང་ཀུན་འདི་མོ་ཆོས་དེ་བྲིས་ཏེ་ཕུལ་དགོས་ས་ནོ། དེ་མ་ཁག་ཅན་ནོ་ཧ་ལེ་ལེ། དེ་ན་ཙོགས་ལ་མར་མེ་ཡི་ཞལ་འདེབས་ཡིན་འགྲོ། ཐུགས་གསོ་ད་ཐུགས་གསོ་ཟེར་ནོ་ཧ་ལེ། ཐུགས་གསོ་སེམས་གསོ་དེ་མཚོན་བྱེད་ལ་ཅི་ཕུལ་ན་དོད་ཅིག་ཕུལ་ན་དེ་ཁ་སྐོང་མེད་པ། 100་ན་100། 50་ན་50། 1000་ཡིན་ན་1000། གང་ཕུལ་བ་མ་གཏོགས་དེ་ལ་ཡང་ཁ་སྐོང་བརྒྱབ་སྟེ་ཡང་ང་ཏང་ཁ་སྐོང་བཏང་འདུག་ལ་ཁ་ཤས། དེ་ཀུན་མ་འགྲིག་ཡིན་འདུག་ལ་ཁོ། སྡུག་མཐོང་དེ་ནང་པ་བཀྲ་ཤིས་བདེ་ལེགས་དང་ཕུན་སུམ་ཚོགས་པ་ཞིག་བྱུང་གི་མ་ནོག་དེ་སོང་པ་སང་འོ་དེ་གིན་འགྲིག་འདུག་དེ་ནས་ད་འོ་ཐུག་ཅིག་མ་ནས་ད་ཁ་བཏགས་པོ། གཙོ་བོ་ད་བྱུང་ན་ང་ཏང་དཀར་པོ་བོ་ཕུལ་ཐུབ་ན་དེ་མི་འདུག་དང་དེ་རིང་ཡང་སེར་པོ་དམར་པོ་མི་འདྲ་མི་འདྲ་ཕུལ་བཏང་འདུག་འགྲིག་ད་འགྲིག་ཡོད་འདུག་པ་ཡིན་ན་ཡང་ད་དཀར་པོ་ཕུལ་ལ་ཙོགས་ཅིག་ད་ཡོད་ཏིང་མིན་ནོ་ལེ། དེ་ནས་ཀྱང་ད་དང་དེ་རིང་ཁ་བཏགས་ཚང་མ་ནེ་ལོན་ཡིན་ནོ། དེ་ཁོར་ཡུག་ནོ་དོ་ལེ། དེ་ང་ཏང་ཐུགས་བསམ་རྒྱ་ཆེན་པོ་ཞིག་སལ་དགོས་ཤེས་འདུག་ད་ཞག་དང་ང་ཏང་སྐྱིད་སྡུག་ཚང་མའི་ནང་དགོས་ཤེས་ཀྱི་ནི་ཅ་ལག་ཅིག་ནོ། དེ་ཡང་ཁོར་ཡུག་ཡང་མི་གནོད་པ། རང་ཚོའང་ཁེ་ཕན་ཡོད་ན་ཡང་ཁོར་ཡུག་ཡང་མི་གནོད་ཅིག་ཐུགས་སེམས་སལ་དགོས་ཤེས་ཁག་ཅན་ཡིན་འདུག་དོ་ལ་ཡང་། བལ་ཡུལ་ཟེར་ར་ཙོགས་དེ་ཡུལ་ཁ་ཤས་དང་དེ་ནས་ཅིག་ང་ཏང་རས་ཁོ་ནས་ཁ་བཏགས་འདུག་ལེ། ཨི་ཟུག་ནེ་ལོན་མ་འདྲེས་མཁན་འདུག་དེ་སོང་པ་སང་། དེ་ནེ་ལོན་མེད་མཁན་ཀུན་ཡོད་ན་ནམ་ཞག་རྒྱུན་དུ་ང་ཏང་བེད་སྤྱོད་ཡོད་པ་ཁོར་ཡུག་ལ་མ་གནོད་པ་རྒྱ་ལ་ཡོད་འདུག་དོ་ལེ། དེ་མིན་བཏང་སྟེ་ནེ་ལོན་ཀྱང་སོང་པ་ཙམ་མ་ནི་ཁ་བཏགས་དགོན་པ་ཀུན་ལ་མ་ནི་བོང་ཚོ་བོང་ཚོ་སྤུངས་ཏེ་ད་ཅི་ཅིན་གཡུག་ན་ནི་དེ་ནི་མ་འགྲིག་བོར་ན་ནི་དེ་ནི་མ་འགྲིག་ཟེར་ར་ཙོགས་མང་པོ་ཞིག་ད་འཕྲོ་བརླག་འདུག་ལེ། དེ་སོང་པ་སང་དེ་ནི་ང་ཏང་སྡུག་ཅིག་བྱུང་ན་ཡང་དེ་ནི་ང་ཏང་ཁོ་ཁ་བཏགས་ཅིག་པོ་ལོང་དེ་ཡང་དེ་ནེ་ལོན་སོང་པ་སང་མེ་སྤར་བཏང་ན་ནི་ཡང་ཁོ་ཨ་ལེ་ལེ་ཡང་འགྲིག་ཡ་མི་ནོག་ལེ། དེ་མེ་སྤར་ཡ་མི་འདུག་པ། དེ་སོང་པ་སང་སྔ་མ་ཡིན་ན་ད་སྡུག་བྱུང་ས་ནི་ཁ་བཏགས་སོ་སོ་སྐྱིད་བྱུང་ས་ནི་ཁ་བཏགས་སོ་སོ་ཡོད་འདུག་དོ་ལེ། སྡུག་པོ་བྱུང་ས་ནི་དེ་བཀྲ་ཤིས་རྟགས་བརྒྱད་དང་། རི་མོ་དང་དེ་ནས་ཅིག་ང་ཏང་བཀྲ་ཤིས་པའི་ཚིགས་བཅད་དེ་དག་དེ་ཟུག་མེད་ཀ་ནས་ཁ་བཏགས་ཡོད་འདུག་དོ་ལེ་སྔ་མ། ད་དང་དེ་ནས་ད་སྐྱིད་སྡུག་ཚང་མ་ཁ་བཏགས་ཙོགས་ཤིག་གྱུར་སོང་དེ་ནོག་ལེ། སྔ་མ་སྡུག་བྱུང་ས་ནི་ཁ་བཏགས་དཀར་པོ་དཀར་སང་། དེ་ནས་ཁོ་སྡུག་བྱུང་ས་ནི་ཁོ་ཅང་ཡི་གེ་བཀྲ་ཤིས་པའི་ཚིགས་བཅད་དང་མེད་པ། བཀྲ་ཤིས་ཀྱི་དེ་ནས་རྟགས་བརྒྱད་དང་མེད་པ། ད་བཀྲ་ཤིས་རྟགས་བརྒྱད་ད་ཡོད་ན་འདྲེ་འགྲོ། བཀྲ་ཤིས་པའི་ཚིགས་བཅད་དང་ད་ཅང་མེད་པ་ཁོ་རང་ཁ་བཏགས་ཁོ་རང་ལང་མོ་ལང་རྐྱང་དཀར་པོ་ཡོང་ཡོད་དེ་འདུག་ད་དང་དེ་ནས་ད་ཐོ་བ་དེ་མིན་ནོག་ལེ། ད་སྐྱིད་སྡུག་ཅིག་བྱུང་ན་ད་བཀྲ་ཤིས་རྟགས་བརྒྱད་ཡོད་ཀྱང་དང་བཀྲ་ཤིས་པའི་ཚིགས་བཅད་དེ་ག་ཡང་ཕུལ་ད་ནོག་བདེན་པ་བྱོས་ན་སྡུག་བྱུང་ས་ནི་དེ་བཀྲ་ཤིས་རྟགས་བརྒྱད་དང་བཀྲ་ཤིས་པའི་ཚིག་ཡོད་མཁན་པོ་ཕུལ་ལ་ཡོད་ཏིག་མི་འདུག་སྔ་མ་ཡིན་ན། དང་དེ་ནས་མ་ཐོབ་པ་སང་ད་ཅི་བྱིན་དེ་ནི་དེ་ན་མི་ཕུལ་ཁ་མེད་དེ་ནོག་ལེ། དེ་སོང་པ་སང་ད་ང་ཏང་རང་དེ་ཀོ་ཊ་ནི་ད་ལེ་རས་ཁོ་རང་ཁ་བཏགས་ཡོད་ན་དགེ་ལ་དོ་ང་ཏང་རང་རྩ་བའི་བླ་མ། དེ་ནས་དཔལ་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དེ་ནས་བཀའ་དགོངས་སལ་བ་ནང་བཞིན་ཁོང་ཡོག་ལས་མི་ཀུན་ནི་ལས་བྱེད་པ་ཀུན་ནི་ནས་ཨི་རས་སི་ཁ་བཏགས་མ་བདེ་མོ་མཛད་དེ་འདུག་པ་ལ་ཁོར་ཡུག་མི་གནོད་ཅིག་ཡང་ནས་ཡང་དུ་ང་ཏང་བེད་སྤྱོད་ཡོད་པ། ད་ལྟ་རིན་ཆེན་ཆགས་ནོག་པ། རིན་ཆེན་ཆགས་ན་ཡང་དེ་ནས་ཁོ་ཡང་ནས་ཡང་དུ་ང་ཏང་ཡི་ལས་བཏང་ནོག་དེ་ནས་ཁོར་ཡུག་གནོད་བཏང་མ་ནོག་ལེ། ང་ཏང་ཁོར་ཡུག་སྲུང་སྐྱོབ་ཨང་མཛད་དགོས་ཤེས་མ་ཁག་ཅན་ཡིན་འདུག་དོ་ལེ། དེ་སོང་པ་སང་ད་གང་ལྟར་ཅི་ནས་མ་ནས་ཚང་མས་ཀྱིས་དེ་ནས་ཁོར་ཡུག་ལ་མི་གནོད་པ། དེ་ནས་ཨ་ལེ་ལེ་ཅིག་གི་རྟེན་འབྲེལ་ལ་གཟིགས་རྒྱུ་ཡོད་པ་ཟེར་ར་ཙོགས། དེ་ཚོ་བ་དེ་ནས་ཐུགས་བསམ་ས་ལ་མཛད་ཟེར་ཏེ་ངས་ཞུ་བ་ཡིན། ད་ངས་རྒྱ་ཆེན་པོ་ཞིག་ད་ཅིག་ཞུ་ཐུབ་མ་སོང་། དེ་ནས་ཡང་ཅིག་ནོར་བ་དང་འཁྲུལ་བ་ཅིག་སོང་དེ་ཡོད་ན་ངས་མ་ཤེས་པ་ཡིན་ན་ཉེ་ཆར་ཁོ་མཁྱེན་ན་ཡོད་ན་དེ་ནས་ཡང་ང་ཡིན་ངོ་ཁ་བརྡ་ལམ་སྟོན་ནས་ས་ལ་མཛད་ཟེར་ངས་ཞུ་བ་ཡིན། དེ་ནས་ངས་ཞུ་གང་དུ་ཉེ་ཆར་ཐུགས་ཕན་གསོ་ཡོད་ན་དེ་ནས་ཉེ་ཆར་ལག་ལེན་མཛད་ཟེར་ཏེ་ངས་འབོད་སྐུལ་ཡིན། བཀའ་དྲིན་ཆེ་ཚང་མ་ལ།